རིང་ང་རང་ཚོ་འདོགས་ཅན་བཞི་ལས་ར་བཏགས་ཀྱི་ཡི་གེ་དེ་གི་འབྲི་གི་ཡིན། ཐུགས་རྗེ་ཆེ། སྔོན་ང་རང་ཚོ་ཡི་གེ་ནོར་བ་དེ་གི་འབྲི་གི་ཡིན། དུས་རྒྱུན་ང་རང་ཚོའི་སློབ་གྲྭ་ག་འདྲས་ཞུ་བ་རེད་ཟེར་ན། དེ་གཟིགས་གནང་ཤོག་འོ་ཡ། འདུག་སེ་བྲིས་ཉན་ཆོག་སྟེ། ར་བཏགས་ཀྱི་སྨྱུག་རིང་གཉིས་པ་དེ། མ་དེ་ག་རྐང་ཐིག་འཐེན་པ་ཡིན་ན་ད་དེ་སེ་དེ་ད་སྙིང་རྗེ་པོ་ཆགས་མ་སོང་ཨ། བྱས་ཙང་སློབ་གྲྭ་ཁ་ཤས་ཀྱིས་ར་བཏགས་སྨྱུག་རིང་གཉིས་པ་དེ་འདུག་སེ་མར་འཐེན་མ་ཡོང་ཨ། དེ་ག་ཙམ་བཞག་དགོས་རེད། འདུག་སེ་འཐེན་དགོས་རེད། འོ་ཡ། ད་འདུག་སེ་འཐེན་པ་ཡིན་ན་ག་རེ་བྱས་པ་རེད། ནོར་བ་རེད། འོ་དེ་བྱས། དེ་གཟབ་གཟབ་བྱས་རྗེས། ད་དེ་ནས་དེ་གཟིགས་གནང་ཤོག་ཡང་སློབ་གྲྭ་ཁ་ཤས་ཀྱིས་ག་འདྲས་བྲིས་ཀྱི་རེད་ཟེར་ན། ཨོ་དེ་ཡག་པོ་བྲིས་ཤག་བྲིས་འདུག་ཨ། ཨོ་ཡ་ད་ཡིན་ནའི། དེ་བྲིས་དུས་ཙམ་པ། འདུག་སེ་བྲིས་པ་ཡིན་ན་ག་པར་ནོར་སོང་། ཨོ་ཡ། ར་བཏགས་ཀྱི་སྨྱུག་རིང་གསུམ་པ་དེ་རྐང་ཐིག་ནས་མར་ཐོན་དགོས་རེད། ད་ཡིན་ནའི་ཐིག་བཞི་པ་ནས་མར་ཐོན་མི་འདུག་ཨང་ག་རེ་བྱས་པ་རེད། ཨོ་ད་ནོར་སོང་། ཨོ་ཡ། ཨེ་འདྲས་བྲིས་པ་ཡིན་ན་ནོར་བ་རེད་ད། དེ་གཅིག་བྱས། ཨོ་ད་ཡང་དེ་གཟིགས་གནང་ཤོག་ཡང་སློབ་གྲྭ་ཁ་ཤས་ཀྱིས་ག་འདྲས་བྲིས་ཀྱི་རེད་ཟེར་ན། དེ་འདྲས་བྲིས་ཉན་ཆོག་རེད། ཨོ་དེ་ཡག་པོ་བྲིས་ཤག་སྨྱུག་རིང་གཉིས་པ་དེ། ད་སྨྱུག་རིང་གསུམ་པ་བྲིས་དུས་ཙམ་པ། ཨོ། ག་རེ་བྱས་སོང་། ཐིབས་རེ་བཏང་མ་སོང་། ཐིབས་རེ་མ་བཏང་བྱས་སྨྱུ་གུ་ཁ་སྦོམ་པོ་ཅིག་བྲིས་སོང་། ཡང་ནོར་བ་རེད། ཨོ་ཡ། ནོར་སོང་ང་ལ་དེ། ང་རང་ཚོ་ཡི་གེ་ནོར་བ་དང་པོ་གཉིས་པ་གསུམ་པ་ཨོ་དེ་གས་བྲིས་མ་གནང་ཨ། ཨོ་དེ་བྱས། ད་དུང་ཡོད་རེད་ད་ཡང་། ད་དུང་སློབ་གྲྭ་ཁ་ཤས་ཀྱིས་ག་འདྲས་བྲིས་ཀྱི་རེད་ཟེར་ན། དེ་སློབ་གྲྭ་མང་པོ་ཅིག་གིས་ནོར་བ་རེད། དེ་གཟིགས་གནང་ཨ། དེ་ཐུང་ཐུང་ཅིག་བྲིས། ཨ་ནི་དེ་རིང་པོ་ཅིག་བྲིས་ཉན་ཆོག་རེད་འདུག་ཨོ་ད་ཨེ་འདྲས་བྲིས་པས་ནོར་བ་རེད། ང་རང་ཚོ་སྨྱུག་རིང་གཉིས་པ་དེ་ཐུང་ཐུང་བྲིས། སྨྱུག་རིང་གསུམ་པ་དེ་རིང་པོ་བྲིས་པ་ཡིན་ན་ཨ་ནི། ཡི་གེ་སྙིང་རྗེ་པོ་ཆགས་མ་སོང་ཨ། བྱས་ཙང་དེ་ནོར་བ་རེད། བྱས་ཙང་ང་རང་ཚོ་སྨྱུག་རིང་གཉིས་པ་དེ་ཅུང་རིང་ཙམ་བྲིས་པ་རེད། ད་ག་ཙམ་བྲིས། ཨ་ནི་སྨྱུག་རིང་གསུམ་པ་དེ་རྐང་ཐིག་ནས་མར་བྲོས། རིང་ཐུང་སྙོམས་པོ་ཆགས་ཀྱི་རེད། བྱས་ཙང་ཨེ་འདྲས་བྲིས་མ་གནང་ཨ། ཨོ་ཡ་དེ་ང་རང་ཚོ་ཡི་གེ་ནོར་བ་བཞི་པ་དེ་བྱས། ཨོ་གསལ་པོ་བྱུང་སོང་ང་། ད་དེ་ནས་ཡང་དེ་གཟིགས་ཨ། སློབ་གྲྭ་ཁ་ཤས་ཀྱིས་ག་འདྲས་བྲིས་རེད་ཟེར་ན། འདུག་སེ་བྲིས་ཉན་ཆོག་རེད། དེ་དེ་ག་ཙམ་བྲིས། ད་དེ་ནས་སྨྱུག་རིང་གསུམ་པ་བྲིས་དུས་ཙམ་པ། སྨྱུ་གུ་འདི་ས་ལ་འདུག་སེ་བཙབ་བྱས་ཡ་ཙམ་མ་འཇིབ་བྱས། དེ་ག་ཙམ་ནས་ལམ་སང་མར་འདུག་སེ་འཐེན་ཉན་ཆོག་རེད་འདུག་ཁ་ཐུག་སར། ད་འདུག་སེ་འཐེན་པ་ཡིན་ན་ཨ་ནི་ཡི་གེ་སྙིང་རྗེ་པོ་ཆགས་པ་མ་རེད། རང་དེ་གཟིགས་ཨ། ར་བཏགས་རྐང་པ་འདི་དང་། ཀ་དེ་གི། དེ། རྐང་པ་འདི་ཏག་ཏག་ས་ལ་ཐིག་གཅིག་སྒང་དེབ་བྱེད་དགོས་རེད། དེ་ད་རྐང་པ་འདི་ཚུར་ནང་ཁུལ་འཛུལ་འདུག་ཨ། བྱས་ཙང་ཨེ་འདྲས་བྲིས་པ་ཡིན་ན་ག་རེ་བྱས་པ་རེད། ནོར་བ་རེད། འོ་ཡ། དེ་ང་རང་ཚོ་ཡི་གེ་ནོར་བ་ལྔ་པ་དེ་བྱས། བྱས་ཙང་ང་རང་ཚོ་ར་བཏགས་རྐང་པ་འདི་ཡིན་གཅིག་སྔོན་སྨྱུག་རིང་གཉིས་པའི་སྒང་དེ་བཙབ་འདུག་སེ་ཡར་འབུད་རྒྱག་བརྒྱབ། འདི་ག་ཙམ་ནས་འཐེན་དགོས་རེད། དེ། ཕར་ཙམ་མར་ཐོན་དགོས་རེད། འོ་དེ་ག་ཙམ་བྲིས་དགོས་རེད། བྱས་ཙང་གལ་སྲིད་དེ་འདྲས་བཞག་པ་ཡིན་ན་དེ་སྟོང་པ་པག་ཙམ་ཆགས་སོང་ང་། ནོར་བ་རེད། འོ་ཡ། དེ་གཅིག་བྱས། ད་དེ་ནས་ཡི་གེ་ནོར་བ་དྲུག་པ་དེ་གཟིགས་ཨ། ཨོ་ཡང་ཁ་ཤས་ཀྱིས་ག་འདྲས་བྲིས་ཀྱི་རེད་ཟེར་ན། ད་དེའི་བཙབ་དུས་ཙམ་པ། དེའི་བཙབ་དུས་ཙམ་པ་ཡིན་གཅིག་རང་གིས་དེའི་སྒང་ཏག་ཏག་ས་དེབ་ཅིག་བཙབ་དགོས་རེད། ཡང་ཁ་ཤས་ཀྱིས་དེ་ཁ་ཕར་པོ་བྲིས། འདི་བཙབ་དུས་ཙམ་པ་ཁ་སྦོམ་པོ་བྲིས་འདུག་བཙབ་ཉན་ཞིག་འདུག་སྟེ། ད་འདུག་བཙབ་ཡིན་ན་སྙོམས་པོ་ཆགས་མ་སོང་སྟེ། དེ་རྩེ་ཕར་པོ་ཆགས་མ་སོང་ང་། སྦོམ་པོ་ཆགས་སོང་ང་། བྱས་ཙང་ཨེ་འདྲས་བྲིས་པ་ཡིན་ན་ག་རེ་བྱས་པ་རེད། ནོར་བ་རེད། དེ་ང་རང་ཚོ་ཡི་གེ་ནོར་བ་དྲུག་པ་དེ་བྱས། འོ་ཡ། འོ་དེ་གས་ང་རང་ཚོ་བྲིས་མ་ཡོང་ཨ། འོ་ཡི་གེ་ནོར་བ་དང་པོ་དེ་བྱས་རེད་པ། དེ་མར་ཤུགས་ཆེ་འཐེན་མ་ཡོང་ཨ། དེ་ནས་ནོར་བ་གཉིས་པ། འོ་ཡ། རྐང་ཐིག་ནས་མར་བྲོས་དགོས་རེད། ད་ཡིན་ནའི་རྐང་ཐིག་ནས་མར་ཐོན་མི་འདུག་ཨ། དེ་ནས་དེ། རྐང་པ་དེ་ཐིབས་རེ་བཏང་མི་འདུག་ཨ། འོ་ཡ། ད་དེ་ནས་འདི་སྨྱུག་རིང་གཉིས་པ་དེ་ཐུང་ཐུང་ཅིག་ལ་བྲིས་མི་འདུག་ཨ། ནོར་བ་རེད། ད་དེ་ནས་དེ་ལྟ་བུ་ཆ་བཞག་པ་ཡིན་ན། འོ། དེའི་སྨྱུ་གུ་བཙུགས་བྱས་ལམ་སང་མར་འཐེན་འདུག་ཨ། དངོས་གནས་བྱས་པ་ཡིན་ན་ཡ་ཙམ་འགྲོ་གི་རེད། དེ་ག་ཙམ་ཕྱིན་མར་ག་ལེ་ས་ཡོང་གི་རེད་པ། ད་དེ་ལྟ་བུ་ཆ་བཞག་པ་ཡིན་ན་དེ་ཁ་སྦོམ་པོ་ཆགས་འདུག་ཨ། འོ་དེ་གས་ང་རང་ཚོ་བྲིས་མ་གནང་ལ། ད་རྒན་དོན་གྲུབ་ལགས་ཟེར་ཤོག་ད་ང་རང་ཚོ་ཡི་གེ་འགྲིག་པ་ཅིག་འབྲི་གིན་ད་མ་ནོར་བྱས་བྱས་དེ་གཟིགས་གནང་ཤོག་འོ་ཡ་དེ་སྟོང་པ་ཆུང་ཆུང་ཅིག་བཞག་སྔོན་ལ། འོ་དེ་ཀ་ར་བཏགས་ཀྲ་དེ་གི་སྨྱུག་རིང་དང་པོ་རེད། འོ་དེ་སེམས་ནང་ངས་སྨྱུག་རིང་དང་པོ་བྱས། ད་དེ་སྨྱུག་རིང་གཉིས་པ་དེ་གཟིགས་གནང་ཤོག་ཐིག་གསུམ་པ་ནས་སྒོར་སྒོར་བཟོས། འོ་དུས་ཁབ་ཀྱི་རྩེ་ནས་བཞིན་ཕ་བུ་ཅིག་ག་ལེ་ས་དུས་འཐེན་པ་རེད། འོ་ཡ་ད་དེའི་སྒང་ལས་གཙབ་དུས་ཙམ་པ་ཁ་སྦོམ་པོ་བྲིས་མ་ཡོང་ཨ། དེ་ནས་བཞིན་སྨྱུ་གུ་ས་ལོག་ཡ་ཙི་འགྲོ་གི་རེད་དེ། དེ་གི་རྩ་ནས་ཨ་མ་ཡོང་གི་རེད་དེ། སྒོར་སྒོར་ལེགས་སོ་ཨ་མ་ཐིབ་རེ་བཏང་གི་བཏང་གི། ཨོ་ཐུ། གང་འདི་ནས་མར་ཐོན་སོང་ཨ། ཨོ་སྟར་པ་གསུམ་པའི་མགོ་ཐིག་མ་ལས་ཚ་འདི་བཞག་གི་རེད། ཨོ་ཐུ་གཟབ་གཟབ་བྱས་བྲིས་ན་ད་ཡག་པོ་ཆགས་ཀྱི་རེད། ད་དེ་ནས་ཚིག་སྟོང་གཅིག་བྲིས། འོ་ཡ། ད་ཁ་ར་བཏགས་ཁྲ་བྲིས་ཀྱིན་ད། སྔོན་ཁ་ར་བཏགས་ཁྲ་དེ་གི་སྨྱུག་རིང་དང་པོ་དེ་ཆགས་པ་རེད། འོ་དེ་སྨྱུག་རིང་དང་པོ། ད་ང་རང་ཚོ་སྨྱུག་རིང་གཉིས་པ་བྲིས་ཀྱིན་ད། ད་ག་ཙ་ནས་ཐིབ་རེ་དང་། འོ་ད་དེ་སླེབས་ཆོག་རེད་དེ། འོ་ཁ་དེ་གི་སྨྱུག་རིང་གཉིས་པ་དེ། ང་རང་ཚོ་ཀ་ར་བཏགས་ཀྲ་དེ་གི་མཛུབ་དེ་མ་བཅུག་བྱས། འོ་ཡ་མཛུབ་གི་འོག་དེ་སྦོག་སྦོག་ཅིག་འདུག་ཨ། འོ་དེ་བཙུགས་དགོས་རེད། འོ་དེ་ང་རང་ཚོ་དོ་སྣང་བྱེད་ཨ། ད་སྨྱུག་རིང་གསུམ་པ་དེ་གཟིགས་གནང་ཤོག་སྨྱུ་གུ་ས་ལོག་ཡ་འགྲོ་གི་རེད། ཡ་བི་རྒྱག་རྒྱབ་ད་ག་ཙ་ནས་ཨ་ནི་མ་ཐིབ་རེ་དང་སྒོར་སྒོར་བཟོས། ཐིབ་རེ་བཏང་གི་བཏང་གི། འོ་ཐུ། འོ་ཡ། ད་དེ་ནས་ཚིག་སྟོང་འདི་བྲིས། ད་ག་ར་བཏགས་ཁྲ་བྲིས་ཀྱིན་ད་གཟིགས་གནང་ཤོག་ད་དེ་བྲིས་སྟངས་འདི་གཅིག་པ་རེད། ཐིག་གསུམ་པ་ནས་སྒོར་སྒོར་ལེགས་སོ་བཟོས་ཨ་འདུག་འདུག་ཁ་ཐུག་ས་འདུག་ཁ་ཕ་བུ་ཆེ། འོ་ཡ། ད་དེ། དེ་ནས་བཞིན་མ་བྲིས་ཨ། ཟུར་དེ་ནས་ལམ་སང་མར་འཐེན་མ་ཡོང་ཨ། ཡར་བི་རྒྱག་ལེས་རྒྱག་དགོས་རེད་འདུག་ཡར་བི་རྒྱག་ལེས་རྒྱབ་ཨ། འདི་ག་ཙ་ནས་ཨ་མ་ཡོང་དགོས་རེད་འདུག་ཐིབ་རེ་བཏང་གི་བཏང་གི། ཨོ་ཐུ། ཨོ་ཡ་གསལ་པོ་བྱུང་སོང་ང་། ཁ་ར་བཏགས་ཁྲ་བྱས། ད། ཚིག་སྟོང་གཅིག་བྲིས། ད་ཏ་ར་བཏགས་ཏྲ་བྲིས་ཡིན་ད་གཟིགས་གནང་ཤོག་སྨྱུ་གུ་སོབ་སོབ་ཏ་ར་བཏགས་ཏྲ་དེ་ལ་གུག་ཅོ་ཡོད་རེད། ཐིག་གསུམ་པ་མ་ལས་ཚ་ནས་ཚུར་ལ་བཀུག་རེད་འདུག་འོ་དེ་གཟབ་གཟབ་བྱེད་དགོས་རེད། སྔོན་སྨྱུ་གུ་ཁ་སྦོམ་པོ་བྱེད་ཡོང་ཨ། ཐིག་གསུམ་པ་མ་ལས་ཚ་ནས་ཚུར་ལ་བཀུག་འོ་ཡ། ད་དེ་ནས་དེ་གཟིགས་གནང་ཤོག་སྨྱུག་རིང་གཉིས་པ་དེ་གཟིགས་ཨ། འོ་དེ་སུ་བྲིས་པ་རེད་དེ། ཁབ་ཀྱི་རྩེ་ནས་བཞིན། ཁ་ཕ་བུ་ཅིག་བྲིས་དང་ཨ་ཡག་པོ་ཆགས་ཀྱི་རེད། དེ་ནས་སྨྱུ་གུ་སོབ་སོབ་ས་བཙུགས་རེད། འདུག་ཐིབ་རེ་བཏང་དུས་ཙམ་པ་སྨྱུ་གུ་རྩེ་བཙུགས། འོ་ཡ། ད་དེ་ཚིག་སྟོང་གཅིག་བྲིས། ཨོ་ཤ་སོང་ང་། ད་ང་རང་ཚོ་དེ་བྲིས་ཀྱིན་ད་ཐ་ར་བཏགས་ཐྲ། འོ་ཡ། ཐ་ར་བཏགས་ཐྲ་དེ་གཟིགས་ཨ། ཐུགས་རྗེ། ཐུགས། ང་ཚོ་ཐིབ་རེ་བཏང་གི་བཏང་གི། ད་དེ་གར་འགྲོ་རེད། ཚིག་སྟོང་གཅིག་བྲིས། ད་ཐ་ར་བཏགས་ཐྲ་གཟིགས་ཨ། འོ་ཡ། ཐ་ར་བཏགས་ཐྲ་བྱས། ད་ཚིག་སྟོང་གཅིག་བྲིས་ཀྱིན་ད་ང་རང་ཚོ། འོ་ཡ། ད་པ་ར་བཏགས་པྲ་བྲིས་ཀྱིན་ད། འོ་དེ་ཡིན་གཅིག་རྩེ་ཕ་བུ་ཅིག་བྲིས་དགོས་རེད་དོ། ད་སྨྱུག་རིང་གསུམ་པ་གཟིགས་ཨ། འོ་ཡ། དེ་ང་རང་ཚོ་དེ་ཆགས་པ་རེད། པར་དང་པྲ། འོ་ཡ། ད་ཚིག་དོན་ཅིག་བྲིས། ད་ཕར་དང་ཕྲ་བྲིས་ཡིན་ད་ཟེར་ཨ། འོ་དེ་ཕར་དང་ཕྲ་དེ་གི་སྨྱུག་རིང་དང་པོ་ཆགས་པ་རེད་ད། འོ་ང་རང་ཚོ་ར་བཏགས་ལ་ཆ་བཞག་ན་མང་ཆེ་བ་ཅིག་སྨྱུག་རིང་གསུམ་རྐྱང་རྐྱང་རེད། ད་དེ་ནས་སྨྱུག་རིང་གཉིས་པ་དེ་གཟིགས་གནང་ཤོག་འདུག་ལག་པ་འདུག་ཚུར་བི་ཁྱ་ཁྱ་ག་ལེ་ས་བྲིས་ན་ད། བྲེལ་བ་མ་གནང་བྱས། གཟབ་གཟབ་ཅིག་བྲིས་དེ་གཙོ་ཆེ་ཤོས་རེད། ད་དེ་ནས་འདུག་ཟེར་ཏེ། འདུག་ད་གལ་སྲིད་དེ་སྙོམས་པ་ཞེ་དྲག་མ་ཆགས་པ་ཡིན་ན་རང་གི་སྨྱུ་གུ་འདུག་བཟོ་དགོས་རེད། འདུག་འོ་ཡ། ད་དེ་ཚིག་དོན་ཅིག་བྲིས། པ། ཕ། ད་བར་དང་ཕྲ་བྲིས་ཡིན་ད་གཟིགས་གནང་ཤོག་སྨྱུ་གུ་སོབ་སོབ་ཅིག་བཟོ་དགོས་རེད། འོ་ཡ། བར་དང་ཕྲ་དེ་གཟིགས་ཨ། སྨྱུག་རིང་གསུམ་པ་རེད་པ་ཨ། སྨྱུག་རིང་གསུམ་པ་དེ་སྔོན་ལ་དེ་ག་བཙབ། ཨ་ཡ་བི་རྒྱ་ཁྱག་འདུག་ད་ཐིབ་རེད་ད། འདུག་དེ་བཞི་པ་མ་ལས་ཙམ་ཐིབ་རེད་ད་རེད། བར་དང་ཕྲ་བྱས། པ་ཕ་ཕ། ད་མར་དང་མ་རེད་པ། འོ་ཡ། མར་དང་མ་དེ་གཟིགས་ཨ། འོ་དེ་སྨྱུག་རིང་དང་པོ་ཆགས་པ་རེད་ད། མར་དང་མ་དེ་གི་སྨྱུག་རིང་དང་པོ། ད་ང་རང་ཚོ་དེ་བྲིས་ཡིན་ད་སྨྱུག་རིང་གཉིས་པ། སོབ་སོབ་ཟེར་འདུག་ལག་པ་འདུག་ཚུར་ལ་འཐེན་འདུག་ད་དེ་གཟིགས་གནང་ཤོག་ཐིབ་རེ་བཏང་གི་བཏང་གི། ཨ་ཡ། ད་དེ་ནས་ཁ་དྲུག་རེད། ད་ཚིག་དོན་ཅིག་བྲིས་དགོས་པ། ད་སར་དང་ས་བྲིས་ཡིན་ད། དེ་གཟིགས་གནང་ཤོག་ད། ད་ང་རང་ཚོ་རྐང་པ་དེ་ཅུང་རིང་ཙམ་བྲིས་ད། ཡི་གེ་སྙིང་རྗེ་བ་རེད་ཤེས་སོང་ང་། ད་གལ་སྲིད་སྣག་ཚ་མ་འཁྱུ་བའི་བཟོ་འདྲ་བྱས་ན་དེ་ནས་འགོ་བཙུགས་ད་རེད། འདུག་ཨོ་ཡ། ད་དེ་ཚིག་དོན་ཅིག་བྲིས། སར་དང་ས་བྱས་ད་ཧར་དང་ཧྲ་བྲིས་ཡིན་ད། ཧར་དང་ཧྲ་དེར་གུག་ཅིག་ཡོད་རེད། ང་རང་ཚོ་ཏར་དང་ཏྲ་དང་གཅིག་པ་རེད། ཨོ་ཡ། འདུག་སེ། ད་དེ་ནས་ནི། འདུག་སེ། ད་དེ་ཚིག་དོན་ཅིག་བྲིས། ཨ་ཙི་བྲིས་པ་རེད་དེ། ང་རང་ཚོ་འདི་ར་བཏགས་དེ་གི་གསལ་པོ་བྱུང་སོང་ང་། ད་ང་རང་ཚོ་མཉམ་པོ་ས་ཐེངས་མ་གཅིག་ཀློག་ཨ། ཨོ་ཐུགས་རྗེ་ཆེ། དེ་གཟིགས་གནང་ཤོག་ཀ་ར་དང་ཀྲ། ཁ་ར་དང་ཁྲ། ག་ར་དང་གྲ། ཏ་ར་དང་ཏྲ། ཐ་ར་དང་ཐྲ། ད་ར་དང་དྲ། པ་ར་དང་པྲ། ཕ་ར་དང་ཕྲ། བ་ར་དང་བྲ། མ་ར་དང་མ། ས་ར་དང་ས། ཧ་ར་དང་ཧྲ། ཨོ་ཙི།